Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་བོད་རྒྱལ་ལོ་2147ལྕགས་ཕོ་བྱི་བའི་གནམ་ལོ་རང་བཞིན་གསར་དུ་བཞད་པའི་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གྱི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་ལོ་གསར་གྱི་ཆོས་ཕྱོགས་ཀྱི་མཛད་སྒོ་ཚུགས་གནང་སྟེ་ལོ་གསར་གྱི་འཚམས་འདྲི་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱལ་ཁབ་ཚང་མས་རྒྱ་ནག་ནས་གསར་དུ་ཐོན་པའི་ཀོ་རོ་ན་བྷའི་རི་སི་གློ་ཚད་ནད་རིམས་འདིའི་ཉེན་ཁ་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་དགོས་པའི་ཉེན་བརྡ་བཏང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་བོད་རྒྱལ་ལོ་2147ལྕགས་བྱི་གནམ་ལོ་རང་བཞིན་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་དེ་ལ་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་སྔར་རྒྱུན་ལྟར་ལོ་གསར་གྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་གཞུང་འབྲེལ་གྱི་མཛད་སྒོ་ཚོགས་གནང་བ་དང་ལོ་གསར་གྱི་འཚམས་འདྲི་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་། བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་སྤེལ་དོན་ལྟར་བོད་རྒྱལ་ལོ་2147བོད་ཟླ་དང་པོའི་ཚེས་1། ཕྱི་ལོ་2020ཐམ་པའི་ཕྱི་ཟླ་གཉིས་པའི་ཚེས་24། ལྕགས་ཕོ་བྱི་བའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་གི་ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། སྔ་དྲོ་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་རྟེན་འབུལ་གྱི་མཛད་སྒོ་བསྐྱངས་གནང་སྟེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་ལ། མཎྜལ་རྟེན་གསུམ་འབུལ་མཚམས་སུ་ལྷ་མོའི་གསུང་བསྐང་བཏོན་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བོད་མི་མང་སྤྱི་འཐུས་དང་། དེ་བཞིན་སྲི་ཞུ་ལས་བྱེད་པ་རྣམས་མཇལ་བཅར་ཞུས་གནང་ཡོད་པ་རེད། དེ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་དུ་གནམ་ལོ་གསར་བཞད་ཀྱི་དགའ་སྟོན་གཞུང་འབྲེལ་གྱི་ཆོས་ཕྱོགས་མཛད་སྒོའི་ཐོག་ལ། དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་གསུང་བཤད་པ་རྣམས་ཀྱིས་སྨོན་ལམ་གསུང་འདོན་གྱི་མཛད་རིམ་གྲུབ་པའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་པ་མཆོག་དང་དཔལ་ལྡན་ཁྲིམས་ཞིབ་པ་མཆོག་དེ་བཞིན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་བཅས་ཀྱིས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་རྗེས་སུ་མཇལ་བཅར་བ་རྣམས་ཀྱིས་མཇལ་ཞུ་དང་མཇལ་དར་རྟེན་འབུལ་ཞུས་པའི་སྐབས་ལ་ཚོགས་ལམ་པ་གཉིས་ཀྱིས་བགྲོ་གླེང་སྤྱན་འབུལ་དང་འབྲེལ་གསོལ་ཇ་བཞེས་ཏོག་ཕུལ་གནང་ཡོད་པ་རེད། དེ་ནས་བོད་ཀྱི་ཟློས་གར་ཚོགས་པས་རྟེན་འབྲེལ་གྱི་དགའ་གླུ་འཁྲབ་སྟོན་གནང་ཡོད་པ་དང་། ཚོགས་ལངས་བགྲོ་གླེང་པའི་ཚིག་སྒྲ་བཅས་ནས་བཞུགས་ཁྲི་རིན་པོ་ཆེ་ལ་མཇལ་ཞུ་དང་བཀའ་དར་སྒྲོག་གནང་སྟེ། ལོ་གསར་གྱི་གཞུང་འབྲེལ་རྟེན་འབྲེལ་གྱི་མཛད་སྒོ་དེ་གྲུབ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཏོན་ནས་བོད་འབངས་ཡོངས་ལ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་གསུང་འཕྲིན་ཞིག་གནང་བའི་ནང་། ད་ལོའི་ལོ་གསར་ནང་ལ་ད་ལོ་གོང་ས་མཆོག་གི་དགུང་སྐག་དངོས་གཞི་ཡང་འགྲུབ་འགྲོ་གི་ཡོད་རེད། དགུང་ལོ་85ཡང་ཕེབས་ཀྱི་ཡོད་རེད། དེ་སོང་ཙང་བཀའ་ཤག་ནས་གལ་ཆེན་པོ་བརྩིས་བྱས། ད་ལོའི་ལོ་འདི་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་ཡ་ཡིན། བཀའ་དྲིན་རྗེས་དྲན་གྱི་ལོ་ནང་ལ་ཚང་མས་ཀྱི་གོང་ས་མཆོག་གི་ཁས་ལེན་བཞེས་ག་རེ་ཡིན་པ་མཁྱེན་དགོས་ཡ་དང་། བཀའ་དགོངས་གཞིར་བཟུང་བོད་མི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་དང་། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འཕྲིན་ཞིག་གནང་སྟེ། ལོ་གསར་པ་འདིའི་ནང་ལ་ཚང་མས་རང་དོན་ཁོ་ན་མ་ཡིན་པར་གཞན་དོན་བྱ་བ་འབའ་ཞིག་སྒྲུབ་ཐབས་གནང་སྟེ། མི་ཚེ་དོན་དང་ལྡན་པ་ཞིག་ཡོང་ཐབས་དང་། བཙན་བྱོལ་བོད་མི་ཚོས་བདེན་མཐའ་གསལ་ཐབས་སུ་རང་གི་འགན་ཁུར་རང་གིས་དང་ལེན་ཐུབ་པའི་ཐོག་ནས་འཚེ་མེད་ཞི་བའི་ལས་འགུལ་འདྲ་མིན་སྤེལ་བའི་རེ་འདུན་དང་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེ་མཆོག་གིས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འཕྲིན་ཞིག་གནང་བ་འདིའི་ནང་ལ། ངས་ཨ་མི་རི་ཀའི་མི་མང་ཚང་མའི་ཚབ་ཞུས་ཏེ། འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་ཧི་མ་ལ་ཡ་མངའ་ཁུལ་གྱི་མི་མང་ལ། ཞི་བདེ་དང་དར་རྒྱས་ཕུན་སུམ་ཚོགས་པ་ཡོང་རྒྱུར་ལོ་གསར་གྱི་འཚམས་འདྲི་ཞུ་གི་ཡོད། ཁྱེད་རྣམ་པས་ལོ་གསར་གྱི་དགའ་སྟོན་སྲུང་བརྩི་ཞུ་བཞིན་པའི་སྐབས་འདི་ལ་ཨ་མི་རི་ཀའི་མི་མང་གིས་ཁྱེད་རྣམ་པའི་རིག་གཞུང་དང་རྒྱུན་སྲོལ་ཕྱུག་པོ་འདི་དག་ལ་བསྟོད་བསྔགས་དང་། རྗེས་སུ་ཡི་རང་གཏིང་ཟབ་ཞུ་བཞིན་དུ་ཁྱེད་རྣམ་པའི་དཔུང་རོགས་དང་མཐུན་གྲོགས་འགྱུར་མེད་སྲ་བརྟན་ཞིག་ལ་མུ་མཐུད་གནས་རྒྱུ་ཡིན། ཞེས་གསུངས་ཡོད་པ་རེད། དེ་ནས་ད་ལྟ་གཤམ་དུ་བློ་ལྡན་རྣམ་གླིང་ལགས་ཀྱིས་འབྲས་དཀར་གྱི་བཤད་པ་དང་སྨོན་ལམ། དེ་བཞིན་བོད་མི་འགའ་ཞིག་གིས་ལོ་གསར་པའི་ནང་ལ་རེ་བ་དང་སྨོན་ལམ་གསུངས་པ་འདི་དག་གསན་རོགས་གནང་། རྐྱེན་པ་གསེར་ཁྲིར་བཞུགས་པའི་སྨོན་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་སྨོན་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་སྨོན་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་སྨོན་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་འབྲུག་བཏབ་པའི་སྨོན་ལམ། ཤ་འབྲས་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་ཀུ་སུའི་རུ་རུ་རྒྱ་དུག་སྐྱེས་པ། ལོ་གསར་ལ་བཀྲ་ཤིས་བདེ་ལེགས། རྒྱལ་ཕྱི་ནང་ཀུན་ཏུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ལོ་གསར་པའི་ནང་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་ཚོ་མ་འོངས་པའི་ནང་ལ་ཅིག་སྔར་ལས་ལྷག་པའི་གི་ལོ་གསར་པ་འདི་ལ་ཅིག་ཟ་རྒྱ་གསར་པ་དང་འབད་བརྩོན་གསར་པ་དང་ག་ས་ག་ནས་ལེགས་འགྲུབ་དང་ཡོང་བའི་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ། བོད་རིགས་སྤུན་ཟླ་ཚང་མ་ལོ་ལ་ད་ལན་ལྕགས་བྱི་ལོ་གི་གནམ་ལོ་གསར་པ་དེ་ལ་ངེད་ཀྱིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པའི་ཐོག་ནས་ང་རང་ཚོ་གཞིས་བྱེས་མཉམ་འཛོམས་མགྱོགས་མྱུར་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལོ་གསར། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་པོ་ཡོང་བ་ཤོག། ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡ་དང་དུས་བཟང་དུས་ཚོད་བོད་ཀྱི་རྒྱལ་ས་ལ་མཇལ་ཡ་གི་སྨོན་ལམ། ཨ་ནི་བོད་པ་ཚང་མ་ལོ་འཆམ་པོ་ཡོང་ཡ། ང་ཚོ་ལ་ལུང་པ་གཅིག་དང་མགོན་གཅིག་ཡོད་རེད། དེ་ཡིན་དུས་ག་ན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དོན་དག་ཆུང་ཆུང་དེ་ཚོ་ཕར་གཡུག་བཞག་ཨ་ནི་གང་ལྟར་གལ་ཆེ་ཤོས་གང་ཡིན་ཟེར་ན་བོད་ནང་ལ་མི་160་ལྷག་གི་སྐུ་ལུས་མེར་སྲེག་བཏང་བ་རེད། འདི་གཙོ་ཆེ་པོ་ཟེར་ནས་ང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གནང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་འོག་ལ་ཡ་ཨ་ནི་བཀའ་སྒྲུབ་ཅི་གསུང་སྒྲུབ་ཡ་གི་འདི་ངེད་ཀྱི་ཚང་མ་ལ་འབྲས་དཀར་བསམ་པའི་དོན་གྲུབ་ཀྱི་ད་ལོ་འདི་ལ་ཡ་ངེད་ཀྱི་སྨོན་ལམ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་གར་གྱི་ནང་ལ་འཚམས་འདྲི་གཟིགས་སྐོར་ཐོག་མ་དེ་གནང་སྟེ་ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུ་དང་། ལྷག་པར་དུ་ཨ་སྒོར་ཐེར་འབུམ་3་ལྷག་ཙམ་གནས་པའི་དམག་དོན་ཚོང་འབྲེལ་གྱི་གྲོས་མཐུན་ཞིག་འཇོག་གནང་བའི་གསལ་བསྒྲགས་ཀྱི་ཐོག་ནས་ཉི་མ་གཉིས་ཀྱི་རྒྱལ་དོན་འཚམས་གཟིགས་འདི་མཇུག་སྒྲིལ་གནང་ཡོད་པ་རེད། དེ་རིང་ཉེ་ཆར་ཕྱི་ཟླ་2་པའི་ཚེས་24་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ཀྱི་གྲོང་ཁྱེར་ཆེ་ཤོས་ཨེ་མ་དཱ་བཱད་དུ་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་རྗེས་གྲོང་ཁྱེར་འདིའི་ནང་ལ་རྩེད་འགྲན་ར་སྐོར་ཆེན་མོ་འདིའི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་འདུ་འཛོམས་ཀྱི་ཐོག་ན་མ་སི་ཏེ་ཊམ་ཞེས་དམིགས་བསལ་མཛད་སྒོ་ཞིག་གི་ཐོག་ནས་སྲིད་བློན་ནཱ་རེན་དྲ་མོ་དི་ཡིས་དགའ་བསུ་ཞུས་གནང་ཡོད་པ་རེད། मुझे याद है जब मैं वाशिंगटन में ངོས་རང་ཨ་མི་རི་ཀའི་ནང་ལ་བསྐྱོད་ནས་སྲིད་འཛིན་ཊམ་དང་མཇལ་འཕྲད་ཀྱི་སྐབས་སུ་ཁོང་གིས་སྲིད་འཛིན་ཕོ་བྲང་དུ་རྒྱ་གར་གྱི་མཛའ་གྲོགས་ངོ་མ་ཞིག་ཡོད་ཅེས་གསུངས་པ་དེ་དྲན་གསོ་བྱེད་ཀྱི་ཡོད། In the White House, President Trump ཁོང་གིས་དུས་རྒྱུན་དུ་རྒྱ་གར་ལ་དམིགས་བསལ་གྱི་བརྩེ་དུང་ཞིག་གསལ་སྟོན་གནང་གི་ཡོད། प्यार को हमेशा प्रदर्शित किया है। འཛམ་གླིང་གི་ནང་ལ་དམངས་གཙོའི་རང་དབང་ལྡན་པའི་རྒྱལ་ཁབ་ཆེ་ཤོས་རྒྱ་གར་དང་ཨ་མི་རི་ཀའི་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་ཕན་ཚུན་དགའ་མོས་ཀྱི་བསྔགས་བརྗོད་ཆེན་པོ་གནང་རེས་ཀྱི་ཐོག་ནས་ཡུལ་གཉིས་ཀྱི་བར་ལ་དམིགས་བསལ་གྱི་འབྲེལ་བ་དེ་ནི་ཧ་ཅང་གལ་གནད་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས། Everybody loves him, but I will tell you this. མི་ཚང་མས་ཁོང་ལ་དགའ་མོས་ཆེན་པོ་གནང་གི་ཡོད་རེད། འོན་ཀྱང་ངས་ཁོང་ནི་བཟོད་བསྲན་དཀའ་ཐུབ་ཅན་ཞིག་རེད་ཅེས་བརྗོད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་འདི་ནི་ཉེ་ལམ་རྒྱ་གར་གཞུང་གིས་སྤྱི་དམངས་མི་སེར་གྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་གནང་བ་འདི་ལ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་མི་མང་གིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པའི་དུས་སྐབས་ཤིག་ཀྱང་ཡིན་པ་དང་། སྲིད་འཛིན་ཊམ་གྱིས་འདིའི་སྐོར་ལ་དམིགས་བསལ་གྱི་གླེང་སློང་མ་གནང་བར། རྒྱ་གར་ནི་ཆོས་ལུགས་དང་མི་རིགས་འདྲ་མིན་མཉམ་གནས་ཀྱི་རྒྱལ་ཁབ་ཅིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། Your nation has always been admired around the earth. རྒྱ་གར་རྒྱལ་ཁབ་འདི་ནི་ཧིན་རྡུ་དང་ཁ་ཆེ། སིག། ཇེན་སོགས་ཆོས་ལུགས་འདྲ་མིན་གྱི་མི་མང་ས་ཡ་མང་པོ་ཞིག་མཛའ་མཐུན་མཉམ་གནས་བྱེད་པའི་རྒྱལ་ཁབ་ཞིག་ཡིན་པས། བསྔགས་བརྗོད་ཀྱི་འཛམ་གླིང་ཡོངས་གྲགས་རེད། Side by side in harmony. སྲིད་འཛིན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་ཀྱིས་གུ་ཇུ་རཱཏ་མངའ་སྡེའི་ནང་ལ་ད་རེས་གཟིགས་སྐོར་འདི་གྲུབ་པའི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་ཏཱཇ་མ་ཧལ་རྒྱལ་ཁང་དུ་གཟིགས་སྐོར་གནང་སྟེ་འཚམས་གཟིགས་ཀྱི་ཉི་མ་དང་པོ་འདི་མཇུག་སྒྲིལ་གནང་ཡོད་པ་རེད། དེ་ནས་ཁ་སང་རེས་གཟའ་མིག་དམར་ཕྱི་ཚེས་25འི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་དམག་མིའི་རོལ་དབྱངས་ཀྱི་ཕེབས་བསུའི་ཐོག་ནས་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་དང་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་བའི་རྗེས་སུ། སྲིད་འཛིན་ཊམ་སྟངས་དཔྱལ་རྣམ་གཉིས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱཏ་མ་གྷན་དྷིའི་དྲན་རྟེན་བང་སོར་མེ་ཏོག་འཇོག་གནང་སྟེ་གུས་འདུད་རྗེས་དྲན་ཡང་ཞུས་གནང་ཡོད་པ་རེད། དེ་ནས་སྲིད་འཛིན་ཕོ་བྲང་གི་འཚམས་གཟིགས་ཀྱི་ཉིན་མཐའ་མ་དེ་ལ་སྲིད་བློན་ནཱ་རེན་དྲ་མོ་དི་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་གྱི་འབྲེལ་ལམ་དང་ཆོས་དད་རང་དབང་། འཇིགས་སྐུལ་རིང་ལུགས་པར་འགོག་རྒོལ། དེ་བཞིན་དེང་སྐབས་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་དེ་ལ་གདོང་ལེན་བྱེད་བཞིན་པ་སོགས་ཀྱི་གནད་དོན་རྒྱ་ཆེའི་སྐོར་ལ་གླེང་སློང་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྲིད་འཛིན་ཊམ་གྱིས་རྒྱ་གར་དང་མཉམ་དུ་ཨ་སྒོར་ཐེར་འབུམ་3་ལྷག་ཙམ་གནས་པའི་དམག་དོན་དྲག་ཆས་གོ་མཚོན་ཚོང་སྒྱུར་བྱེད་རྒྱུའི་གྲོས་མཐུན་ཞིག་མཇུག་སྒྲིལ་གནང་ཡོད་པའི་གསལ་བསྒྲགས་དང་འབྲེལ། ད་དུང་ཡང་འཇིགས་སྐུལ་རིང་ལུགས་འགོག་རྒོལ་སོགས་ཀྱི་གནད་དོན་རྒྱ་ཆེན་ཐང་ལ་མཉམ་འབྲེལ་རྒྱ་སྐྱེད་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། Prime Minister Modi is forging bilateral economic relationships. སྲིད་བློན་མོ་དི་ཡིས་དྲང་བདེན་དང་ཕན་ཚུན་འདྲ་མཉམ་གྱི་དཔལ་འབྱོར་འབྲེལ་ལམ་ཞིག་འཛུགས་ཐབས་གནང་བཞིན་པ་རེད། ང་ཚོ་རྒྱལ་ཁབ་གཉིས་ཀར་ཁེ་ཕན་ཆེ་བའི་ཕྱོགས་ཡོངས་ཀྱི་ཚོང་འབྲེལ་གྲོས་མཐུན་ཞིག་གི་ཐོག་ལ་དོན་འབྲས་ཆེན་པོ་བྱུང་ཡོད། ཡང་རྒྱ་གར་གྱི་སྲིད་བློན་མོ་དི་གིས་ཀྱང་སྲིད་འཛིན་ཊམ་དང་ལྷན་དུ་བཀའ་མོལ་དེ་དག་དོན་ཕན་ལྡན་པ་ཞིག་བྱུང་ཡོད་པའི་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་གིས་གསུངས་གསལ། आज हमारी चर्चा में हमने དེ་རིང་ང་ཚོའི་གླེང་མོལ་ཁག་གི་ནང་ལ་དམག་དོན་དང་བདེ་འཇགས་སྲུང་སྐྱོབ། འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་ཐེ་བའི་ཡུལ་གཉིས་ཀྱི་བར་ལ་བདེ་སྲུང་འཐབ་ཇུས་ཀྱི་ནང་མཐུན་ཕྱོགས་ཀྱི་འབྲེལ་བའི་གནད་དོན་ཚང་མའི་སྐོར་ལ་གླེང་སློང་བྱས་པ་ཡིན། དེ་ནས་མཐའ་མ་ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་གྱིས་སྲིད་འཛིན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་མགྲོན་ཞུ་གནང་སྟེ། རྒྱལ་དོན་གསོལ་སྟོན་གཟབ་རྒྱས་ཤིག་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་རྒྱ་གར་གྱི་ནང་ལ་ཉི་མ་གཉིས་ཀྱི་རྒྱལ་དོན་འཚམས་གཟིགས་དེ་མཇུག་སྒྲིལ་གནང་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་དུས་རིང་འདི་ལ་ལྷོ་ཀོ་རི་ཡ་ནས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་རན་དང་ཡུ་རོབ་ཀྱི་ནང་ལ་ཨི་ཊ་ལི་གི་བར་དུ་རྒྱ་ནག་ནས་གསར་དུ་ཐོན་པའི་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་དེ་གློ་བུར་དུ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ད་ཆ་ནད་རིམས་འདི་ རྒྱལ་སྤྱིའི་ནང་ལ་ཡོངས་ཁྱབ་ནད་རིམས་ཚབས་ཆེན་ཞིག་ཏུ་འགྱུར་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་བཞིན་པ་རེད། ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་འདི་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ད་ཆ་80000་ལྷག་ཙམ་ཟིན་པའི་སྐབས་འདིར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཕྱི་རོལ་དུ་རྒྱལ་ཁབ་ཚང་མས་ནད་རིམས་འདིའི་ཉེན་ཁ་ལ་གདོང་ལེན་བྱེད་རྒྱུའི་གྲ་སྒྲིག་བྱེད་དགོས་པའི་ཉེན་བརྡ་ཞིག་བཏང་གནང་ཡོད་པ་རེད། རྒྱ་ནག་གི་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་གྲོང་ཁྱེར་ཝུ་ཧན་དུ་གསར་དུ་ཐོན་པའི་ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ད་ཆ་2660་ལྷག་ཙམ་དང་། གཙོ་བོ་རྒྱ་ནག་བྱས་པའི་རྒྱལ་སྤྱིའི་ནང་ལ་ནད་རིམས་འདི་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ཡང་ད་ཆ་80000་ལྷག་ཙམ་ཞིག་བརྒལ་བའི་སྐབས་འདིར། ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་རྒྱལ་ཁབ་ཚང་མས་འབྱུང་ཁུངས་རྒྱ་ནག་ཡིན་པའི་ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་འདི་ད་ཆ་སོ་སོའི་སྒོ་འགྲམ་དུ་སླེབས་ཡོད་པའི་གནས་སྟངས་ཤིག་ལ་ངོས་འཛིན་བྱས་ཏེ། ནད་རིམས་འདི་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཁྲི་སི་ཊི་ཡན་ལེ་ཊི་མ་ཡར་གྱིས་གསུངས་དོན། Medical authorities have to be ready. ད་ཆ་མི་མང་དང་སྨན་ལས་འགན་འཛིན་མི་སྣ་གཉིས་ཀ་སྲུང་སྐྱོབ་ཀྱི་ཆེད་དུ་སྨན་ལས་འགན་འཛིན་པ་ཚོས་གྲ་སྒྲིག་བྱེད་དགོས་ཀྱི་རེད། དེའི་བར་ན་བྱང་ཕྱོགས་ཨི་ཊ་ལིའི་མངའ་ཁུལ་ལམ་བྷར་ཌི་དང་ཝེ་ནེ་ཏ་ཐེ་བའི་གྲོང་ཁྱེར་མང་པོའི་ནང་ལ་ཁོ་རོ་ན་བྷའི་རེ་སི་ནད་རིམས་དེ་ཁྱབ་གདལ་དུ་ཕྱིན་ཏེ། མི་མང་ཁྲི་5་ལྷག་ཙམ་ཞིག་ཕྱིར་ཐོན་མི་ཆོག་པར་རང་ཁྱིམ་དུ་བཀག་སྡོམ་བྱས་པའི་རྐྱེན་གྱིས། ཨི་ཊ་ལིའི་ཡུལ་དེ་ད་ཆ་ཡུ་རོབ་ཀྱི་ནང་ལ་ནད་རིམས་དེ་ཁྱབ་གདལ་གྱི་ལྟེ་གནས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཨི་ཊ་ལིའི་སྲིད་བློན་སྐུ་ཞབས་གུ་སི་པེ་ཁོན་ཏི་ཡིས་མི་མང་ཚོ་ལ་གཞུང་གིས་སློབ་སྟོན་གནང་བ་དེ་དག་ལ་བརྩི་སྲུང་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཡོད་པ་རེད། སྲིད་བློན་གུ་སི་པེ་ཁོན་ཏི་གིས་གསུངས་གསལ། Ma questo disagio, questi sacrifici. ད་ལྟ་ཉིན་གྲངས་14འི་རིང་ལ་ཟུར་བཀག་བྱས་པའི་དུས་རིང་དཀའ་ངལ་འདི་དག་ནད་རིམས་འདི་ཁྱབ་གདལ་མི་འགྲོ་བར་ཚོད་འཛིན་བྱེད་རྒྱུར་ཕན་ནུས་ཡོང་བའི་རེ་བ་བྱེད་ཀྱི་ཡོད། འོན་ཀྱང་ཨི་ཊ་ལིའི་ས་ཁུལ་ཁག་དང་སི་པེན། སུའུ་ཙེར་ལན་སོགས་ཀྱི་ནང་ལ་ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་དེ་གསར་དུ་འགོས་ཁྱབ་བྱུང་བའི་གནས་ཚུལ་ཐོན་བཞིན་པའི་རྐྱེན་གྱིས། འཕྲོད་བསྟེན་འགན་འཛིན་མི་སྣ་ཚོས་ནད་རིམས་དེ་ཚོད་འཛིན་དང་འགོག་སྲུང་བྱེད་རྒྱུར་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་རེད། དཀྱིལ་ཤར་མངའ་ཁུལ་དུ་ཁ་ཆེའི་རྒྱལ་ཁབ་ཨི་རན་གྱི་ནང་ལ་མི་མང་བརྒྱ་ཕྲག་མང་པོ་ལ་ནད་རིམས་དེ་འགོས་ཁྱབ་བྱུང་བ་དང་། འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ཡང་ཇེ་མཐོར་འགྲོ་བཞིན་པའི་རྐྱེན་གྱིས། རྒྱ་ནག་གི་ཕྱི་རོལ་དུ་ནད་རིམས་འདིའི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་ཞིག་ཆགས་ཡོད་པ་རེད། དེ་བཞིན་ལྷོ་ཀོ་རི་ཡའི་ནང་ལ་གཙོ་བོ་ཤར་ཕྱོགས་གྲོང་ཁྱེར་ཌའི་གུ་གི་ནང་ལ་ནད་རིམས་དེ་འགོས་ཁྱབ་མང་ཤོས་བྱུང་སྟེ། མི་མང་ཚོ་ལ་སྲུང་སྐྱོབ་ཁ་རས་སོགས་མི་ཐོབ་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ཨ་མི་རི་ཀའི་གཞུང་གི་འཕྲོད་བསྟེན་དང་མང་ཚོགས་སྲི་ཞུ་ལས་ཁང་གི་འགོ་འཛིན་ཨ་ལེག་སི་ཨ་ཛར་གྱིས། ཨ་མི་རི་ཀའི་མི་མང་རྣམས་སྤྱི་ཡོངས་ཀྱི་ཆ་ནས་གནས་སྐབས་རིང་ལ་ཉེན་ཁ་ཆུང་བ་ཡོད་ཀྱང་། གནས་སྟངས་ལ་འགྱུར་བ་འགྲོ་སྲིད་པའི་རྐྱེན་གྱིས་སྔོན་ནས་གྲ་སྒྲིག་བྱེད་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། དེའི་བར་ན་ཕྱི་རྒྱལ་འཛུགས་སྐྲུན་བསྟི་གནས་ཁང་གིས་ཁོ་རོ་ན་བྷའི་རེ་སི་ནད་རིམས་འདིའི་རྐྱེན་གྱིས་ཨ་ཧྥེ་རི་ཁའི་ཡུལ་ཁག་མངའ་ཁུལ་གྱི་ཕྱིར་ཚོང་གི་ཐོག་ལ་ཨ་སྒོར་ཐེར་འབུམ་4་ལྷག་ཙམ་གྱི་གྱོང་གུན་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ནས། རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་ཡང་ཨ་སྒོར་ཐེར་འབུམ་360་ལྷག་ཙམ་ཞིག་གི་གྱོང་གུན་དོ་ཕོག་ཡོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། དེ་བཞིན་དཔལ་འབྱོར་ཉམས་ཞིབ་བསྟི་གནས་ཁང་འདི་ཡིས་བརྗོད་དོན་བྱས་ན། རྒྱ་ནག་ལ་རྡོ་སྣུམ་དང་ལྕགས་རིགས་ཕྱིར་ཚོང་བྱེད་མཁན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨང་གོ་ལ་ལྟ་བུ་ཐེ་བའི་ཨེ་ཤི་ཡའི་ནང་ལ་ཤྲི་ལང་ཀ་དང་ཝི་ཡེད་ནམ། ཧྥི་ལི་པིན་སོགས་ཀྱི་ཐོག་ལ་ཡང་ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་འདིའི་རྐྱེན་གྱིས་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གི་ནང་ལ་ཁོ་རོ་ན་བྷའི་རེ་སི་གློ་ཚད་ནད་རིམས་འདི་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་སྤྱིའི་མ་རྐང་ཚོང་རའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་བཞིན་པ་དང་། གལ་སྲིད་གློ་ཚད་རིམས་ནད་འདི་འཛམ་གླིང་ཡོངས་ཀྱི་ནང་ལ་ཁྱབ་གདལ་གྱི་ནད་རིམས་ཚབས་ཆེན་ཞིག་ཏུ་གྱུར་ཚེ། རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་ཡང་ཤུགས་རྐྱེན་གྱི་ཉེན་ཁ་ཇི་ཡོང་གི་ཐད་ལ་དཔྱད་ཞིབ་བྱས་པའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འཕྲོད་བསྟེན་ལས་ཁུངས་ཀྱིས་དཀྱིལ་ཤར་ས་ཁུལ་ནས་ཡུ་རོབ་བར་དུ་གློ་ཚད་རིམས་ནད་ཁྱབ་གདལ་ཆེ་བའི་ཁྱབ་ཁོངས་གཏན་འཁེལ་བྱུང་བར་བརྟེན། ཨ་མེ་རི་ཁ་དང་ཨེ་ཤེ་ཡ། ཡུ་རོབ་ནང་དུ་མ་རྐང་ཁྲོམ་ར་ལ་བརྡབ་གསིག་ཤུགས་ཆེ་ཐེབས་ཡོད་པ་ཤེས་རྟོགས་བྱུང་འདུག། What we have in China is a situation where ད་ཐེངས་ཀྱི་གློ་ཚད་རིམས་ནད་ཁྱབ་གདལ་གྱི་ཚད་དེ་མཐོ་ཤོས་སུ་སླེབས་མེད་པ་དང་། ད་ལྟར་ད་དུང་མུ་མཐུད་ནས་ཁྱབ་གདལ་འགྲོ་བཞིན་ཡོད་པས། འཛམ་གླིང་ཁྱོན་ཡོངས་ཀྱི་ཐོན་རྫས་འཁོར་རྒྱུག་དང་། དེ་བཞིན་གཡུག་སྐུད་ལས་རིགས་ཚུད་པའི་ཞབས་ཞུ་ལས་རིགས་མང་པོ་ཞིག་ལ་གཏོར་བརླག་ཐེབས་ཀྱི་རེད་ཅེས་གསུངས་འདུག། རྒྱལ་ཁབ་དང་སྲིད་གཞུང་མང་པོ་ཞིག་གིས་གློ་ཚད་རིམས་ནད་དེར་འཇིགས་སྐྲག་སྐྱེས་ཤིང་བཀག་སྡོམ་དྲག་པོ་བྱེད་བཞིན་ཡོད། དམིགས་བསལ་འཛམ་གླིང་ཐོག་དཔལ་འབྱོར་གྱི་གོ་གནས་ཨང་གཉིས་པ་ཟིན་ཡོད་པའི་རྒྱ་ནག་ལ་མཚོན་ན། ཚོང་ལས་ཐོན་སྐྱེད་ཐད་ཀྱི་ཤུགས་རྐྱེན་ཧ་ལས་པ་ཚབས་ཆེ་ཐེབས་བཞིན་པ་རེད། བཟོ་ཚོང་ལས་ཁུངས་དག་ལ་ཤུགས་རྐྱེན་ཇེ་ཆེ་རུ་འགྲོ་བཞིན་ཡོད་པ་དང་བསྟུན། འཛད་སྤྱོད་པ་རྣམས་ལ་ཡང་ཤུགས་རྐྱེན་ཐེབས་བཞིན་པ་རེད་འདུག། We're going to see real economic ང་ཚོས་ད་ཐེངས་ཀྱི་གློ་ཚད་རིམས་ནད་ཁྱབ་གདལ་ཁྲོད་ནས་དཔལ་འབྱོར་ལ་ཐེབས་པའི་ཤུགས་རྐྱེན་དེ་དངོས་སུ་མཐོང་སོང་། དཔེར་ན། ཨའི་ཕོན་བཟོ་ཚོང་ཁང་གིས་ཉེ་དུས་ཨའི་ཕོན་ཐོན་སྐྱེད་ཀྱི་ནུས་པར་ཤུགས་རྐྱེན་ཐེབས་པ་བརྗོད་འདུག། ཡང་མི་ཁ་ཤས་ཤིག་གིས་དཔལ་འབྱོར་ཐད་ཀྱི་ཤུགས་རྐྱེན་ནི་ཛ་དྲག་ཡིན་ཡང་དུས་ཡུན་ཐུང་ངུ་ཞིག་གི་ནང་རྫོགས་འགྲོ་རེད་ཅེས་བསམ་གྱི་འདུག། ཡིན་ན་ཡང་ཉམས་ཞིབ་པ་ཌེ་སི་མོན་ལེག་མན་ལགས་ནས་རྒྱ་ནག་ལ་དུས་ཡུན་རིང་པོར་ཤུགས་རྐྱེན་ཐེབས་རྒྱུ་དང་། དེང་སང་བཟོ་ཚོང་ཁང་མང་པོ་ཞིག་གིས་མཁོ་འདོན་སྣ་མང་ཅན་དུ་བསྒྱུར་རྒྱུ་ཡི་རེ་བ་བཅངས་བཞིན་ཡོད་པས། མ་འོངས་པར་ཁོ་ཚོས་རྒྱ་ནག་ལ་བརྟེན་ཐབས་བྱེད་པ་ཉུང་དུ་འགྲོ་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག། Companies will draw lessons from this experience. བཟོ་ཚོང་ཁང་དེ་དག་གིས་ད་ཐེངས་ཀྱི་ཉམས་མྱོང་ལས་བསླབ་བྱ་ཐོན་རྒྱུ་རེད། ངས་བལྟས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་དུས་ཡུན་རིང་པོ་རུ་ཤུགས་རྐྱེན་ཐེབས་རྒྱུ་ཡིན་པས། ཕྱི་རྒྱལ་གྱི་མ་རྩ་འཇོག་མཁན་དག་ལ་ཡིད་འགུལ་སྐྱེ་ཐུབ་རྒྱུ་ཁག་པོ་རེད་ཅེས་གསུངས་འདུག་གློ་ཚད་རིམས་ནད་དེ་འཛམ་གླིང་ཡུལ་གྲུ་ཁག་དང་ས་མཚམས་བར་ཁྱབ་གདལ་ཕྱིན་ཡོད་ཀྱང་། དེ་དཔལ་འབྱོར་ལ་དོ་ཕོག་རང་བཞིན་ལྡན་པའི་ནད་དུག་ཞིག་ཡིན་སྲིད་ཀྱི་མ་རེད། ཡིན་ན་ཡང་ཉམས་ཞིབ་པ་ཚོས་གསུངས་རྒྱུར། གནད་དོན་གལ་ཆེ་ཤོས་ནི་རྒྱལ་ཁབ་དང་བཟོ་ཚོང་ཁང་དེ་དག་གིས་ཐེངས་འདིའི་དོན་རྐྱེན་ཁྲོད་ནས་བསླབ་བྱ་ཅི་ཞིག་ཐོན་ཡོད་པ་དང་། མ་འོངས་འབྱུང་འགྱུར་ཁྲོད་དུ་ད་ཡོད་ཀྱི་འཛམ་གླིང་དཔལ་འབྱོར་ངོས་ནས་དེ་ལྟ་བུའི་ནད་དུག་ལས་བྱུང་བའི་དཔལ་འབྱོར་དོ་ཕོག་སེལ་ཐུབ་པའི་ནུས་པ་ཡོད་མེད་སྐོར་རེད་ཅེས་གསུངས་འདུག། ཉེ་ཆར་ཕྱི་ཟླ་2་པའི་ཚེས་12་ནས་བཟུང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཀུའིན་ས་གནས་ཀྱི་ཨེམ་ཧར་མི་མང་དཔེ་མཛོད་ཁང་དུ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་བོད་ཀྱི་འགྲེམས་སྟོན་ཞིག་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ནིའུ་ཡོག་ནིའུ་ཇེར་སི་མངའ་ཁུལ་གྱི་བོད་མིའི་སྒྲིག་འཛུགས་ཁག་གིས་འགྲེམས་སྟོན་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དངོས་ཡོད་གནས་ཚུལ་རྣམས་འཁྱོག་བཤད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཀྱིས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་བའི་མཇུག་འབྲས་སུ་གཟའ་སྤེན་པའི་ཉིན་མོ་རྒྱ་ནག་གཞུང་ཚབ་ཁང་གི་འགྲེམས་སྟོན་དེ་ཕྱིར་བསྡུ་བྱེད་དགོས་བྱུང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུན་སི་ནང་ཡོད་པའི་ཨེལ་མ་སི་དཔེ་མཛོད་ཁང་གི་ནང་ཉེ་ཆར་རྒྱ་ནག་གཞུང་ནས་བོད་ནང་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་བྱེད་བཞིན་ཡོད་པ་དེ། ཕྱི་ཟླ་2་པའི་ཚེས་22་རེས་གཟའ་སྤེན་པའི་ཉིན་གཞུང་འབྲེལ་གྱི་ཐོག་ཕྱིར་བསྡུ་བྱས་ཡོད་པ་མི་མང་འདུ་འཛོམས་སར་རྒྱལ་ཁའི་གསལ་བསྒྲགས་སྤེལ་གནང་སོང་། There was a lot of bureaucracy involved, but in the end, the truth prevailed. དཔོན་དབང་སྲིད་གཞུང་རིང་ལུགས་ག་འདྲ་ཞིག་ཡིན་རུང་། མཐའ་མ་རྒྱལ་ཁ་དེ་ནི་དྲང་བདེན་གྱི་རྒྱལ་ཁ་དེ་ཡིན་པ་གསལ་པོ་རེད། བྱས་ཙང་ང་ཚོས་དེ་རིང་དཔེ་མཛོད་ཁང་གི་ལས་བྱེད་རྣམ་པ་དང་འཛིན་སྐྱོང་ཡོངས་ལ་པར་རིས་འགྲེམས་སྟོན་དེ་བཞིན་ཕྱིར་འཐེན་བྱེད་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Congratulations on the victory for the Tibetan people. ཐུགས་རྗེ་ཆེ། ཉིན་གྲངས་10འི་རིང་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་འགོ་ཁྲིད་པའི་འོག་ས་གནས་ཚོགས་སྐྱིད་ཁག་དང་མི་མང་རྣམས་ནས་གནམ་གཤིས་གྲང་ངར་ལ་མ་འཛེམས་པར་འགྲེམས་སྟོན་དེ་བཞིན་ཕྱིར་བསྡུ་བྱེད་དགོས་པའི་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་ཡོད་པ་དང་། དྲ་ལམ་བརྒྱུད་མཚན་རྟགས་བསྡུ་རུབ་ཀྱིས་མི་གྲངས་5000་ལྷག་ཙམ་གྱིས་རྒྱབ་སྐྱོར་གནང་ཡོད་པ་མ་ཟད། རེས་གཟའ་ལྷག་པའི་ཉིན་ནིའུ་ཡོག་གྲོང་ཁྱེར་གྱི་གྲོང་སྡེའི་སྐུ་ཞབས་བིལ་ཌེ་བྷ་ལ་སི་ཡོ་མཆོག་ལ་ཨ་རིའི་དཔེ་མཛོད་ཁང་གི་ནང་རྒྱ་ནག་གཞུང་ནས་བོད་ནང་རང་དབང་དང་ཆབ་སྲིད་ཀྱི་འཁྱོག་བཤད་དྲིལ་བསྒྲགས་སྤེལ་བཞིན་ཡོད་པ་བཅས་སྙན་ཞུ་ཕུལ་འདུག། དེ་རིང་རྒྱ་ནག་གཞུང་གིས་འདི་མ་འཐེན་རང་འཐེན་བཟོས་ཐུབ་པ་འདི་ང་ཚོ་མི་མང་གི་ལས་འགུལ་གྱི་རྒྱལ་ཁ་རེད། དྲང་བདེན་གྱི་ལས་འགུལ་གྱི་རྒྱལ་ཁ་རེད། ཨ་ནི་བོད་ཀྱི་རྒྱལ་ཁ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ཀྱི་བོད་མི་གི་རྒྱལ་ཁ་ཆགས་བསྡད་ཀྱི་འདུག་ཐོན་པ་རེད། གྲུབ་འབྲས་ཐོན་པ་འདི་དངོས་གནས་སོ་སོ་སེམས་པ་གཏིང་ལ་ཡིན་ན་ཅིག་དངོས་གནས་ལོ་གསར་པ་འདི་ལ་ཅིག་རྟེན་འབྲེལ་ཡག་པོ་འགྲིག་སོང་བསམ་པ་བསམ་བློ་གཅིག་དང་། ད་ག་ནང་བཞིན་གྱི་ད་བོད་ཀྱི་བདེན་མཐའ་འདི་འདུག་བྱས་ནས་མུ་མཐུད་ནས་ང་ཚོ་གི་འཐབ་རྩོད་བྱེད་དགོས་ཡ་དང་། ཨ་ནི་ནུས་པ་བདེན་མཐའ་གསལ་ཐུབ་ཀྱི་རེད་བསམ་པའི་སོ་སོ་ལ་སེམས་པ་དང་ཡིད་ཆེས་སླེབས་སོང་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་གསར་འགྱུར་མཇུག་བསྡུ་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།